འོ་ཆོ་དེ་གི་དེ་ལས་དེ། ད་རེས་འདིར་ཕེབས་པའི་ཆོས་གྲོགས་རྣམ་པ་ཚང་མ་ལོག་ལ་ཡང་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ད་རེས་འདིར་ས་ག་ཟླ་བ་དུས་ཆེན་དང་འབྲེལ་དམིགས་བསལ་གྱི་ཚེས་པ་10་འཁེལ་གྱི་ཡོད་རེད། ནམ་རྒྱུན་ཚང་མ་ལོག་གི་མཁྱེན་མཁྱེན་པ་ད་ས་ག་ཟླ་བ་ཟེར་ན་ང་རང་ཚོ་ནི་རྩ་ཆེན་པོ་ཞེ་པོ་ཞིག་ཆགས་བསྡད་ཡོད་རེད། སྤྱིར་བཏང་ས་ག་ཟེར་བ་དེ་ག་རེ་ཟེར་ན། ཨ་ནི་སྐར་མའི་མིང་བཏགས་བཞག་པ་ཅིག་རེད། སྐར་མ་ས་ག་ཟེར་དེ་འཁེལ་གྱི་ཡོད་རེད། སྐར་མ་ས་ག་འཁེལ་གྱི་ཡོད་ཙང་ཨ་ནི་ཟླ་བ་བཞི་པ་དེ་ལ་ས་ག་ཟླ་བ་ཟེར། ཟླ་བ་གསུམ་པ་དེ་ལ་ནག་པ་ཟླ་བ་ཟེར་ན་སྐར་མ་ནག་པ་ནག་ཟེར་དེ་འཁེལ་གྱི་ཡོད་རེད། ནག་པ་ཟླ་བ་ཟེར་གྱི་ཡོད་རེད། ཡིན་ན་ད་ས་ག་ཟླ་བའི་དེ་ཨ་ནི་བོད་ཟླ་བཞི་པ་འདི་ཨ་ནི་སྒོམ་བྱུང་གི་ཟླ་བ་ཟེར་ནས་ཨ་ནི་དེ་ང་ཚོ་སྡེ་པ་སྣ་གཅིག་བྱས་པ་ཡིན་ན་ཨ་ནི་སྡེ་པ་འབུམ་གཅིག་ཆགས་ཀྱི་ཡོད་རེད། འབུམ་གཅིག་དགོས་ཀྱི་ཡོད་རེད། ཨ་ནི་རྒྱུ་ཡས་དེ་ད་རྩ་ཆེན་པོ་ཞིག་ཟླ་བ་ཁོ་རང་རྩ་ཆེན་པོ་ཞེ་པོ་ཅིག་ཡིན་པ། ཨ་ནི་ཟླ་བ་རྩ་ཆེན་པོ་ཡིན་པའི་རྒྱུ་མཚན་རེད་དེ་ག་རེ་ཟེར་ལབ་པ་ཡིན་ན། ཨ་ནི་ས་ག་ཟླ་བ་འདི་ལ་ཡ། ཨ་ནི་ས་ག་ཟླ་བའི་གི་ཚེས་པ་15་ལ་ཡ། ཨ་ནི་སྟོན་པ་བཀའ་དྲིན་ཅན་སྐུ་འཁྲུངས་པའི་གི་དུས་ཆེན་དང་། ད་ག་ནང་བཞིན་ཨ་ནི་སངས་རྒྱས་པའི་གི་དུས་ཆེན། ཨ་ནི་སྐུ་མྱ་ངན་ལས་འདས་པའི་དུས་ཆེན་བྱས། དུས་ཆེན་གསུམ་འཛོམས་ཅིག་ཆགས་བསྡད་ཡོད་རེད་ལ། ད་ག་ནང་བཞིན་ཚེས་པ་8་ལ་ཡ། ཨ་ནི་སངས་རྒྱས་བཅོམ་ལྡན་འདས། ཨ་ནི་ཕ་གི་མཆོད་རྟེན་རྣམ་དག་གྲོང་ལ་ཡ་ཨ་ནི་རབ་ཏུ་བྱུང་བའི་དུས་ཆེན་བྱས། དུས་ཆེན་ཁྱད་པར་ཅན་དམིགས་བསལ་བཞི་འཁེལ་བསྡད་པ་ཡོད་པ་ཡིན་ཙང་། དེ་འདྲ་ཡིན་ཙང་ཨ་ནི་རྩ་ཆེན་པོ་ཞིག་འདུག་ཟེར་ཆགས་བསྡད་ཡོད་རེད་ཟེར་ཞུ་ཡས་ཡིན། དེ་འདྲ་ཡིན་ཙང་ད་ད་རེས་དེ་མི་མང་པོ་ཞེ་པོ་ཞིག་འཛོམས་ཤག་ཞེ་དྲག་གི་དགའ་པོ་བྱུང་། ས་ག་ཟླ་བ་དང་སྦྲགས་ནས་ད་ཕྱག་ལས་ལ་ཕེབས་ཡོད་རེད། ད་ནང་བཞིན་གངས་ཅན་ཆོས་སྡིངས་ལ་ཕེབས་ཡོད་རེད། སྐུ་མཉེལ་གྱི་ད་ཡིན་ན་ད་རེས་ང་ཚོ་དེ་ཡང་འདུག་ཟེར་ནས་འཛོམས་བྱས་ནས་དཔེ་དགའ་པོ་བྱུང་ཟེར་ནས་ཞུ་ཡས་ཡིན། དམིགས་བསལ་གྱི་དེ་ཚོགས་དང་གསོལ་ཇ་དང་ཞལ་པག་དེ་གས་ཀྱི་ཨ་ནི་ཨ་ཅག་མེ་ཏོག་ལགས་ནས་འདུག་སེ་སྦྱིན་བདག་གནང་སོང་། ཨ་ཅག་མེ་ཏོག་ལགས་ཀྱི་བུ་བསྟན་འཛིན་ཚེ་བརྟན་ལགས་ད་རིང་སྐྱེས་སྐར་འཁེལ་གྱི་ཡོད་གསུངས་པ་རེད། བྱས་ཙང་ཨ་ཅག་མེ་ཏོག་ལགས་དང་བུ་བསྟན་འཛིན་ཚེ་བརྟན་འདུག་སེ་ནས་དེ་འདྲ་དེ་ཕེབས་སོང་། ད་དེ་རིང་འདིར་དེ་དག་གི་ང་རང་ཚོ་ཨ་ནི་རྒྱལ་ཁམས་སྤྱི་དང་ཁྱད་པར་དུ་ཡང་འཛམ་གླིང་འདིའི་ཐོག་ལ་དམག་འཁྲུག་མུ་གེ་སོགས་ཞི་ནས་ཨ་ནི་བོད་ཀྱི་ཆོས་བྱེད་ཀྱི་དེ་ག་ལ་བདེ་བ་ལ་ཡང་ནི་སྤྱོད་ཐུབ་ཡ་དང་། དེ་འདྲའི་ཅིག་ཨ་ནི་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་ཟེར་ནས་ཞུ་ཡས་ཡིན། ད་སྤྱིར་བཏང་ས་ག་ཟླ་བ་དེའི་རིང་ལ་ཡ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་མཚན་སྔགས་ཨ་ནི་སྐུ་གསུང་ཐུགས་གསུམ་མཚོན་གྱི་ཡོད་རེད། མུ་ནི་མུ་ནི་མ་ཧཱ་མུ་ནི་ཟེར་ཏེ། མུ་ནི་མུ་ནི་དང་པོ་དེ་གི་ཐུབ་པ་ཐུབ་པ་ཟེར། ཨ་ནི་མ་ཧཱ་མུ་ནི་ཟེར་དུས་ཐུབ་པ་ཆེན་པོ་ཟེར། ད་ཐུབ་པ་ཟེར་ན་ང་ཚོ་ནམ་རྒྱུན་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཟེར་གྱི་ཡོད། ཐ་ཞབས་ཀྱུ་ཐུ་བ་ཐུབ་ཟེར་གྱི། ཐུབ་ཟེར་ན་ག་རེ་ལ་ཐུབ་པ་རེད་ཟེར་ན། ཐུབ་པ་དང་པོ་དེ་ཨ་ནི་མི་དགེ་བའི་ལས་ལས་ཐུབ་པ་རེད། མི་དགེ་བའི་ལས་ཨ་ནི་དེ་ཕམ་པར་བྱས་པ་དང་། ཨ་ནི་མི་དགེ་བའི་ལས་མཐའ་དག་སྤང་བར་བྱས་པ་ཡིན་ཙང་ཐུབ་པ་དང་པོ་དེ་རེད། ཨ་ནི་ཐུབ་པ་གཉིས་པ་དེ་ཨ་ནི་ལས་དང་ཉོན་མོངས་མཐའ་དག་སྤངས་པའམ། ལས་དང་ཉོན་མོངས་ཐམས་ཅད་ལས་ད་འཐབ་རྩོད་བྱས་ནས་ཐུབ་པ་ཡིན་ཙང་ཐུབ་པ་གཉིས་པ་དེ་ཆགས་བསྡད་ཡོད་རེད། ཨ་ནི་ཐུབ་པ་གསུམ་པ་དེ་ཐུབ་པ་ཆེན་པོ་ཟེར་ནས་ལས་ཉོན་མོངས་པའི་བྱ་བའི་དེ་ནི་བག་ཆགས་ས་བོན་ཤེས་བྱའི་སྒྲིབ་པ་ཟེར་ཆོག་རེད། ཨ་ནི་དེ་མ་ལུས་པ་སྤངས་པ་ཡིན་ཙང་ཨ་ནི་ཐུབ་པ་ཆེན་པོ། སྭཱ་ཧཱ་ཟེར་ད་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་གིས་ང་ཚོ་ལ་སྐྱབས་རོགས་བྱེད། ང་ཚོ་ལ་གཟིགས་རོགས་བྱེད་ཟེར་ནས། ད་དོན་དག་རྡོག་རྡོག་སྟོན་པ་དེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཨ་ནི་ཁྱེད་རང་མི་དགེ་བའི་ཨ་ནི་ལས་མཐའ་དག་ལས་ནི་ཐུབ་པའམ་སྤངས་པ་ཅིག་རེད་ཤག་ད་ནང་བཞིན་ཨ་ནི་ཉོན་མོངས་པ་དང་ལས་ཐམས་ཅད་ལས་ཐུབ་པའམ་སྤངས་པ་ཅིག་རེད་ཤག་ཡང་ཉོན་མོངས་པའི་བྱ་བའི་གི་བག་ཆགས་ཤེས་བྱའི་སྒྲིབ་པ་ལས་རྒྱལ་ཞིང་། མདོར་བསྡུ་ན་སྐྱོན་དེ་གི་ཀུན་ཟད་ཡོན་ཏན་ཀུན་ལྡན་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་གིས་ང་ཚོ་ལ་ཡང་སྐྱབས་རོགས་བྱེད། ད་ཡང་བོད་གི་འོ་དེ་འདྲ་ཡིན་ཙང་འོ། ད་རིང་ངས་མུ་ནི་མུ་ནི་མ་ཧཱ་མུ་ནི་སྭཱ་ཧཱ་ཟེར་དེ་གི་འགྲེལ་བཤད་དང་སྦྲགས་ནས་ཨ་ནི་ཅི་ཐུབ་གང་ཐུབ་ཨ་ནི་ཡང་ཟླ་བ་འདིའི་ནང་ལ་བསགས་ཐུབ་པ་ཡིན་ན་ཨ་ནི་ཡག་པོ་ཡོད་རེད་ཟེར་ནས་ཞུ་ཡིན། ཐུགས་རྗེ་ཆེ། ད་དུས་ཚོད་མང་པོ་གང་ན་ཀྱང་སྐུ་ལས་ཁག་ཡོད། རྒྱས་འགྲོ་བར་བྱིན་གྱིས་རློབས། ཡ་ད་ཚེས་པ་10་ལ་རྫོང་དཀར་ཆོས་སྡེ་ཁོ་ལ་འགྲོ་ཡིན་པ། ཚེས་པ་10་ཞལ་འདོན་སྐྱོར་བ། ད་དེ་ནས་ཚུར་ལོག་ལེན་སྤུན་ཀྱག་དེ་ང་ཚོ་ད་གངས་ལྗོངས་ཆོས་ལྡན་གླིང་ལ་སྐོར་ར་ཅིག་རྒྱབ་ནས་ལོག་འགྲོ་ཞེས་ཅིག་གནང་ལ་ད།